ད་ཡན་ལག་བདུན་ཟེར་ཙ་ནས་ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་བཤགས་པའི་ཡན་ལག་ལ་སོགས་པ་ཡན་ལག་བདུན་བཤད་ཡོད་རེད། ད་དེ་ལ་ཡང་ཕྱག་འཚལ་བའི་ཡན་ལག་ཟེར་ཙ་ནས་ཕྱག་འཚལ་ཡ་དེ་ཡིན་པ་རེད། ཕྱག་འཚལ་ཡ་ལ་ཡང་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ལུས་ཀྱི་ཕྱག་ཟེར་ཙ་ནས་ད་ང་ཚོ་ཕྱག་བརྐྱང་ཕྱག་འཚལ་ནའི་འདྲ། བསྐུམ་ཕྱག་འཚལ་ནའི་འདྲ། ད་དེ་ཕྱག་འཚལ་ཡ་དེ་ཡིན་པ་རེད། ཕྱག་འཚལ་དུས་ཙ་ནས་ལག་ཐལ་མོ་སྦྱར། ཤེས་སོང་བ། ད་ལག་ཐལ་མོ་སྦྱར་ནས་ཡང་ཐལ་མོ་ལྕགས་ལེབ་ཟེར་དེ་མེད་པ་བྱས། ཤེས་སོང་བ། ཐལ་མོ་ཕྱི་ལོགས་ལ་བཞག་བཞག་པ་དེ་མེད་པ་བྱས། འདི་གསུང་རྒྱུན་ལས་དེ་མུ་སྟེགས་པའི་ཐལ་མོ་སྦྱར་ལ་ནས་ཟེར་གསུངས་འདུག་བ། ད་གང་ལྟར་ཐལ་མོ་ནང་ལོགས་འདུག་ད་མཐེ་བོ་གཉིས་པོ་དེ་ནང་ལོགས་འདུག་སེ་བྱས། ཨ་ནི། མཐེ་བོ་གཉིས་ཡིན་ནའི་འདྲ། མཐེ་བོ་གསུམ་ཡིན་ནའི་འདྲ། ད་མཐེ་བོ་དེ་ནང་ལོགས་འདུག་སེ་བླུགས་བྱས། ཤེས་སོང་། ཨེ་ནི། འདུག་སེ་ཨེ་ནི། ཡང་ཕར་སོར་མོ་སྦས་དང་ཕྲལ་བསྡད་པ་ཡིན་ན་མི་བྱེད། ཡང་འདུག་སེ་རུག་རུག་བྱས་བྱས། རེད་བ། འདུག་བྱས་ནས་ནི། ད། ཐལ་མོ་འདི་ནི། དཔྲལ་བ་ལ་གཅིག་བྱ། མགྲིན་པ་ལ་གཅིག་བྱ། སྙིང་ག་ལ་གཅིག་བྱ། དེ་བྱས་ན་སྐུ་གསུང་ཐུགས་ཟེར་ནོ། སྐུ་གསུང་ཐུགས་གསུམ་འགྲུབ་ཡ། དེ་ནི་འགྲུབ་ཡ་བསམ་བཏང་། ཡང་ཅིག་གཙུག་ཏོར་འགྲུབ་ཡ་སྤྱི་བོ། ཨ་ནི་དེ་ནས་མགྲིན་པ། སྙིང་ག་ལྟེ་བ་འདུག་ཟེར་ནས་ད་འགྲུབ་ཡིན་པ་རེད། གཙུག་ཏོར་མི་དབུས་དཀྱིལ་ལ་ཡོད་རེད་མ་གཏོགས་གཙུག་ཏོར་སྟར་ཁུང་ལ་མེད་པ་ཡིན་ཙང་ང་ཚོ་ཐལ་མོ་བྱེད་དུས་ཙང་ནས་གཙུག་སྟར་ཁུང་ལ་བྱེད་ཀྱི་མི་འདུག་བ། ཡང་ཁྱེད་རང་ཚོ་མི་ཁ་ཤས་ཀྱིས་དཔེ་ལག་པ་དཔེ་བདེ་པོ་ཡིན་པའི་བཟོ་ཅིག་སྟར་ཁུང་དེ་འདུག་སེ་བྱས། གཞུག་གུ་ང་ཚོ་སྡིངས་ཆའི་སྒང་གི་དེ། སྔགས་པ། གཞུག་གུ་དེ་ཕར་ཕར་བྲོས་ཚུར་ཚུར་བྲོས་ཡིན་དུས་གཙུག་ཏོར་དུ་བ་རེད། བྱས་ཙང་གཙུག་ཏོར་དེ་ཚོ་ནི་གང་ཤེས་མ་གཏོགས་གཞན་པའི་གཙུག་ཏོར་མི་དབུས་པའི་དཀྱིལ་དེ་ཡོད་རེད་ད་གཙུག་ཁོ་ར། བྱས་ཙང་ག་ཨིན་གཙུག་ཏོར་ཡོད་ས་དེ་འདུག་ས་ཐལ་མོ་བྱས་ཤེས་སོང་ཨ། འདུག་བྱས། ཨ་ནི་ད་ཕྱག་བསྐུམ་ཕྱག་ཕྱག་བརྐྱང་ཕྱག་འཚལ་ཡིན་ན་ནི་སྡོང་པོ་དང་རྒྱལ་བའི་ཕྱག་ཟེར་ནས་ནི། ད་ལུས་ཐམས་ཅད་ས་ལ་ཕབ། བ་ཨ་ནི་ལག་གཉིས་པའི་ག་ཚོད་བརྐྱང་རྒྱུ་མེད་ན་བ་དང་ཡོད་ཚད་ཡང་བརྐྱང་། བྱས་ཨ་ནི་རྐང་པ་བགྲད་བགྲད་བཟོ་རུ་ཡང་ཅིག་ལག་པ་བགྲད་བགྲད་བཟོ་རུ་མེད་པ་བྱས་ད་ཁོ་རང་ནི་ཡིག་མགོ་དེ་འདུག་ས་ཅིག་ཐལ་མོ་སྦྱར་བཟོ་བྱས་བྱས་ན་ཡག་པོ་འདུག་བ། བྱས་པ་དེ་འདྲ་ཡིན་པ་རེད། ད་ག་ད་ཨ་ནི་བསྐུམ་ཕྱག་འཚལ་ཡིན་ན་ནི་དཔྲལ་བ། ཨ་ནི་ལག་པའི་མཐིལ་གཉིས། པུས་མོ་ལྷ་ང་གཉིས་པོ་དེ་ཡིན་གཅིག་མིན་གཅིག་སར་ཐུག་ཅིག་དགོས་ཀྱི་ཡོད་རེད། ད་ཁ་ཤས་བྲེལ་ལ་ཡིན་མིན་འགྲོ་དེ་ཁ་ཤས་ད་མ་སྐྱིད་པ་ཡིན་མིན་འགྲོ་མགོ་སྒུར་སྒུར་སེ་བཞག་དེ་བྱེད་ཀྱི་ཡོད་མ་རེད། ཤེས་སོང་ཨ། ཡིན་གཅིག་མིན་གཅིག་དཔྲལ་བ་སར་ཐུག་བྱས། ས་བཙོག་པ་ཡོད་ནའི་ཕྱག་འཚལ་ཕྱིན་ཆད་ལ་ཡིན་གཅིག་མིན་གཅིག་དཔྲལ་བ་སར་ཐུག་བྱས། ཤེས་སོང་ཨ། ཨ་ནི་ལག་པ་དེ་ཡིན་གཅིག་མིན་གཅིག་བ་དི་སར་ཐུག་པ་ཅིག་ཡ། དེ་ཡ་དགྱེ་དགྱེ་སྒུར་སྒུར་བྱས་པའི་ཁ་ཐུག་ལ་ཡ་ད་ཅིག་གལ་སྲིད་ལག་པ་འདུག་སེ་བྱེད་དགོས་ཡོད་ནའི་དངོས་གཞི་ཕྱག་འཚལ་རེད། དངོས་གཞིའི་ཁ་ཐུག་དེ་ཡིན་གཅིག་མིན་གཅིག་བ་དི་སར་ཡ་ཐུག་པ་བྱས། ཤེས་སོང་ཨ། ཡ་ལབ་དུས་ཡང་ཁོ་འདུག་སེ་མགོ་རྫོགས་རིས་བྱས་ན་ཁྱད་གང་མི་འདུག་ཨ། ཨ་ནི་པུས་མོ་ཡིན་གཅིག་མིན་གཅིག་སར་ཐུག་པ་བྱས། ཨ་ནི་རྐང་པ་ཐང་ཐང་མེད་ན་ནི་རྐང་པ་ཡར་ཞིག་འདུག་སེ། ཕྱག་འཚལ་དུས་པའི་གཡས་བསྐུམ་གཡོན་བརྐྱང་བྱེད་དུ་ཨུ་ཧུ་ཟེར་ཏེ། ཨེ་ཡ་གེ་མི་བ་ད་ག་ད་ང་རང་ཚོ་ཕྱག་ནམ་རྒྱུན་འཚལ་གྱི་ཡོད་རེད་བ། ཕྱག་འཚལ་དུས་ཙ་ནས་ཁོ་འཚལ་ལུགས་ཚུལ་མཐུན་མ་བྱུང་ན་གྱོང་རེད། ཕྱག་འཚལ་ལུགས་ཚུལ་མཐུན་བྱས་ནས་ཕྱག་འཚལ་ན་ཡག་པོ་ཡོད་རེད། ཨ་ནི་ཕྱག་ཝ་དང་འཁྱུག་པ་ཟེར་གསུངས་འདུག་བ། ད་ཁོ་ཕྱག་འཚལ་དུས་ཙ་ནས་མ་ག་སོགས་ངལ་གསོ་བྱེད་དགོས་ཡོད་ན་ཡང་ཡར་ལངས་བྱས་ཡང་ཏོག་ཙམ་ངལ་གསོ་རྒྱབ། ཕྱི་མ་རི་རི་རུ་ཁོ་རང་ཏོག་ཙམ་ངལ་གསོ་བྱས་ན་ཡང་དེ་ཡག་པོ་མེད་པ་རེད། ཤེས་སོང་བ། ད་དེ་ནས་ནི་ཕྱག་འཚལ་ཡང་འོ་དེ་ནས་ནི་དེ་མིན་གྱི་ད་ཕྱག་འཚལ་ང་ཚོ་ཁ་འདོན་འདི་བྱས་ནས་འདུག་སེ་བསྡད་དེ་གདན་སྒང་བསྡད་དེ་ཡོད་ན་ལག་ཐལ་མོ་སྦྱར་ནས་འདུག་སེ་འདུས་པ་ཁོ་རང་ལུས་ཀྱི་ཕྱག་ཡིན་པ་རེད། ཡིན་གཅིག་མིན་གཅིག་ཕྱག་འཚལ་ན་ཡར་ལངས་ནས་བྱེད་དགོས་དེའི་རྒྱུ་མཚན་མེད་པར་ད་ལུས་ཀྱི་སྤྱོད་ལམ་བསྡུས་པ་གང་དང་གང་ཡིན་ནའི་དེ་ཐམས་ཅད་ལ་ལུས་ཀྱི་ཕྱག་ལ་འགྲོ་གི་ཡོད་རེད། ཤེས་སོང་བ། དེ་ནས་ངག་ནས་ཅིག་ཡུལ་དེ་དང་དེའི་བསྟོད་པ་བརྗོད་ཡ་དེ་ངག་གི་ཕྱག་ཡིད་ཀྱི་སྒོ་ནས་དད་པ་བྱེད་ཡ་དེ་ཡིད་ཀྱི་ཕྱག་